Guys, welcome back to my channel. And guys, ད་དེ་རིང་ཡོ་ཉི་མ་ཉིན་གང་འགྲོ་ཅི་ཡོ། ད་ང་ཚོ་དགོན་པ་ཨོ་ཕིས་ལ་ལས་ཀ་ཀོན་ཊི་ནིའུ་རེད་དོ། Back to back ཡོ། མཉམ་དུ་ད་དུས་ཚོད་ཏིས་ཅིག་སྟོང་པ་རག་སོང་། སྐར་མ་10་15་ཙམ་སྟོང་པ་རག་སོང་། ཨ་ནི་ལམ་སང་ཡང་ད་ལྟ་ཨ་ཅེ་ཡེ་ཤེས་ཀ་ཅག་ཚོ་ལས་ཀ་གལ་ཆེན་པོ་ཅིག་ཡོད་རོ། དེ་རིང་ང་ཚོ་ནོར་བུ་ཚེ་རིང་ལ་སར་པ་རའི་ཛི་ཅིག་ཡོད་ཡ། སར་པ་རའི་ཛི་འོན་ཏེ་བི་ཨེ་ཇུ་ཀེ་ཤ་ནལ་སར་པ་རའི་ཛི་ཡོ། ཨ་ནི་འོན་ཏེ་ངེད་ལ་ཡོ་ཨ་ར་གཉིས་མ་གྲོད་ཁོག་ཡོད་ལྟོགས་སུ་ཡོ། འོ་ཕྱིར་ང་དེ་ནས་ཅིག་ཁ་ལོ་བ་རེ་བར་གར་འགྲོ་ཅིག་ཟ་ནས་ཨ་ནི་འགྲོ་འོ་བསམ་སོང་། ད་འདི་ད་ལྟ་ཀུ་ལུ་མ་ན་ལི་ན་སྐད་གྲགས་ཚ་ཤོས་འགྲོ་རེད། པི་ཛ་ཡོ། ལ་པི་ནོ་པི་ཛ་ལེགས་ཡོ། ཁྱེད་ད་པི་ཛ་ལེགས་སོ་ལེ། པི་ཛ་དེ་ཁ་ཆེ་ན་ན་ཨ་ར་གཉིས་ཡོ། པེ་ཐང་ཆད་སོང་། ད་ང་དམིགས་བསལ་གྱི་ཡོད་འདུག་ཅོ་ཐང་ཆད་སོང་ཡོ། ད་ང་ཚོ་ལས་ཀ་གཞན་པ་ཅིག་ཡོད་རོ། སར་པ་རའི་ཛི་ཅིག་ཨ་ནི་ཨེ་འདྲ་འགྲོ་ཅིག་ང་ཚོས་པེག་བྱས་ནས་ཡོ། ནོར་བུ་ཚེ་རིང་ལ་འཁྱེར་འགྲོ་ཡ་ཡིན། ནོར་བུ་ཚེ་རིང་པི་ཛ་དགའ་བོ་ར། ཨ་ནི་ཁོ་རང་ལ་ང་ཚོས་པི་ཛ་ཅིག་སྤྲད་ར། མཉམ་དུ་ཨ་ནི་སར་པ་རའི་ཛི་གཞན་པ་ཅིག་ཡོད། འོ་འདི་ང་ཚོ་ཏིས་ཅིག་ལ་ཧ་གོ་གི་རེད་ཡོ། ང་ཚོ་ཁོ་ག་ཚོད་སྐྱིད་པོ་དང་ཁོ་ཚོ་ཡག་པོ་བཞག་ཐུབ་ཐུབ་ང་ཚོ་བྱས་ཡོད་ར། ཨ་ནི་ཁོ་རང་གིས་ད་མི་ཚེ་ནང་ལ་ཡག་པོ་དང་ཅིག་ཁ་ལོ་བ་རེ་ཧེ་པི་ནེ་སི་མང་པོ་སླེབས་ཐབས་ཤེས་བྱས་ཡོད་ར། ང་ཚོ་འདི་ཟ་ཨ་ནི་ང་ཚོ་ཐོན་འགྲོ་ཡིན། འདི་ཀུ་ལུ་བ་ཞིག་ཡོད་ན་མེད་ན་ར། ཨོ་ཁེ། ད་ང་ཚོ་བ་དར་ལས་བ་དར། मतलब भुन्तर आने वाले है क्या? ད་ལྟ་སླེབས་རྒྱུ་ར། དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ཡོ། ཕྱི་ལོགས་གནམ་གཤིས་ད་ལྟ་རང་སེ། आजकल मौसम काफी अच्छा हो गया है ना। དཔེ་ཡག་པོ་ཆགས་ཤག་མོ་སམ་ཡོ། དཔེ་སྐྱིད་པོ་འདུག་ཡོ། ཕར་ཚུར་འགྲོ་དུས་འོ་ཚུར། གཞན་པ་དང་ང་ཡོད་འདུག་ཅེས་ཐང་ཆད་སོང་། ཡིན་ན་ཡང་ད་ལྟ་གནམ་གཤིས་རེ་རེ་རོ་མཐོང་ར་དཔེ་སྐྱིད་སིང་ངེ་ཆགས་ཡོད་འདུག་གི། ད་ང་ཚོ་ད་ལྟ་ཚ་བ་སླེབས་རྒྱུ་ར། ཚ་བ་ཅིག་སླེབས་ན་མྱང་རེད་ཨ། फ्रेश लगता है, ऐसा लगता है एक्टिव भाई, आर्मी जाओ जैसे। मेरे को तो आप भी ང་ད་ལྟ་ཨབ་སོས་ཡོད་ད། ང་རང་འགྱོད་པ་ཅིག་ཡོད་ད། སྔོན་མ་ང་དམག་མི་འགྲོ་ཐུབ་ཡོད་མ་རེད་ད། ཁ་ཅིག་པེ་ར་ཤུཊ་དེ་མཆོང་དགོས་དོ། ང་ཧའིཊ་སིག་ནེས་རོ། अब मेरा भाई जाएगा भाई, मेरा बदला लेगा। मतलब मेरे जगह वही जाएगा। मैं मेरे भाई को बोलता हूँ तुम आर्मी चला जाओ, इतना पर्सनालिटी है ना मेरे भाई का। ये जब ये पूछ रहा, पर्सनालिटी ཧང་སང་ཡ་རུང་ཅུ་སོང་། अभी उसका एज छोटा है ना, ཁོ་ལོ་ཆུང་ཆུང་རེད་ཡོ། हाइट 6.1, फेस है ना, मतलब पूरा कट ही कट है ना। और इतना मेरे ངའི་པཱ་ལགས་ག་ལེ་རོ་ཁྱོད་རིན་པོ་ཆེ་དང་པ་གོང་ས་མཆོག་ཨ་ནི་བོ་ཌི་གཱཌ་བྱས་ན་ཡག་པོ་འདུག་ད་ལི་ཡོ། इतना अच्छा हाइट है ना, बाप रे। ལེབ་ཊོབ་ཉོ་ག་སླེབས་བསྡད་ཡོད་རོ། མེན་ད་ནོར་བུ་ཚེ་རིང་ཆེད་དུ་རོ་ང་ཚོ་དེ་རིང་ལེབ་ཊོབ་ཅིག་ལྟ་འོ་བསམ་སོང་། ཁོ་རང་སློབ་སྦྱོང་སྦྱང་ཡ་དེ་ཞིག་དགའ་བོ་འདུག་རོ། ཨ་ནི་པེ་ཤ་ཆུད་ཟོས་སུ་ཅིག་འགྲོ་གོ་མ་རེད། ཁོ་རང་ནང་ལ་བསྡད་ནས་ཨ་ནི་ཁོ་རང་གི་ཨོན་ལའིན་ཨེབ་ཀྱི་ཐུ་རུ་རོ་སློབ་སྦྱོང་སྦྱང་གི་རེད། ཨ་ནི་ང་ཚོ་ད་ཁོ་རང་ལ་ད་ལྟ་ངས་ཊ་རའི་ཁ་ཅིག་ཏུ་ནང་ཕྱི་ལོགས་ཐོན་ཡ་གི་ཐབས་ཤེས་བྱེད་དུས་ད་ཡིན་ན་ཁོ་རང་ལ་དུས་ཚོད་ཏིས་དགའ་ས་རེད་ལ། ཁ་ཅིག་ན་ཁོ་ཡོད་ཡོད་མང་པོ་ཀྲའོ་མ་གི་ཐུ་རུ་འགྲོ་ཡོད་ར། ཡིན་ན་ད་ལྟ་དུས་ཚོད་ལ་ཁོ་རང་ནང་ལ་བསྡད་བྱེད་རོ། གུ་ཡངས་པོ་བྱས་ནས་བསྡད་བྱས་མཉམ་དུ་ར་ཡི་གེ་ཏིས་སྦྱང་ན་བསམ་སོང་། འོ་ཞེས་ང་ཚོ་ལེབ་ཊོབ་ལྟ་ག་སླེབས་བསྡད་ཡོད། ཨ་ནི་ད་ལྟ་ང་ཚོ་ལེབ་ཊོབ་ཉོ་ས་དེ་སྔོན་མ་ང་ཚོ་ཊི་ཝི་ཉོ་ས་དེ་དེ་ག་རང་རེད། དེ་ལས་ཨ་མོ་ཊི་ཝི་ལས་དེ་ཡག་དེ། Thank you, sir. मेरा व्यूअर्स देख रहा है यहाँ पे, मेरा यूट्यूब चैनल है ना। लैपटॉप देखना है एचपी और डेल में, और हमारा बजट अराउंड है 30 टू 40K। ये ब्रांड है, ये मैन्युफैक्चर है। पता है, ये तो गेमिंग वाला है। गेमिंग वाला। ये ब्रांड जो है बहुत अच्छा international American brand है। i7 processor, 16 GB RAM, just for 54,000, i7. ཡ། དེ་ད་ལྟ་MSI ལས་སོ་འོ་ནི་ཡང་ད་གེ་མིང་ལེབ་ཊོབ་རེད་ར། ང་ཚོ་ནོར་བུ་ཚེ་རིང་ཆེད་དུ་དམིགས་བསལ་དགོས་མ་རེད། ཨེ་འདྲས་གོང་ཆེན་པོ་བི་དགོས་མ་རེད་ཡོ། ང་ད་ལྟ་བར་དུ་ལས་ཀ་བྱེད་རྒྱུ་ན་ཚང་མ་བ་ཇེཊ་ཀཊ་ཊུ་ཀཊ་ཀཊ་ཊུ་ཀཊ་ཡོ། ཉུང་ཤོས་དུ་ཡོ། ཨ་ཡང་ཡག་པོ་ཅིག་ཝེ་ལུ་ཡེ་བལ་ཚ་བོ་ཅིག་ཉོ་ཡ་ཐབས་ཤེས་བྱེད་ཀྱི་ཡོད་ར། ཁ་ཅིག་ན་ང་ཚོ་མིང་པེ་ཤ་ར་ཡ་ང་ཚོ་བེད་སྤྱོད་ག་དུས་ན་ཧ་ཡར་ཝར་ཞན་ཧ་ཡར་ཡ་ལག་ཇུ་རི་ཊའིབ་ལ་བརྩི་ཡས་གོ་ཡོད་མ་རེད། ཡང་ད་འདི་i5 པོ་རོ་སེ་སར་རེད་ཤག་ལེ་ནོ་ཝོ་ཅིག་ཡོ། V14་རེད་ཤག་ཀྲབ་ཀྲབ་འདུག་ར། ཀམ་ཕོར་ཊེ་བལ་འདུག་ར། ཨ་ནི་I think yoga set, yoga. Yoga set. ये आपको अगर ये है डेल का, ये टैब है, ये टच स्क्रीन है, इसके अंदर स्टाइलस भी मिलेगा। Okay, okay. ये་i3है, ये कॉस्ट करेगा 62,000। 62,000। ये दो और दूसरा। और इसके बाद एक राइजन 3 आता है, या एक ये मॉडल था 13 जनरेशन में है, उससे भी एडवांस है इस वाले से। ये་i3 13 generation, ये वाला कॉस्ट करेगा आपको सर 35,000। ओके, 13 जनरेशन है ना? i3 13, वो 12 है, ये 13 है। Okay, okay. ཨ་ནི་ཡང་ས་ཆ་གཞན་པ་ཅིག་ལ་ང་ཚོ་ལྟ་ག་འགྲོ་དགོས་ཡོད་ན་བི་འགྲོ་ན་ཡི་འགྲིག་གོ་ར། དེ་དེའི་ལེབ་ཊོབ་དང་ཕ་ཡི་གོང་ག་ཚོད་ཁྱད་པར་འདུག་ཡ། ཚོང་ཁང་སྡེ་བ་ཆེན་པོ་རུ་མཐོང་ཟེར། ང་མཐོང་མ་སོང་། འོ་དེ་མིན། ཝལ་གཅིག་ཡོད། དངོས་གནས་གཅིག་པ་གཅིག་རྐྱང་རེད་འདུག་ར། ཡག་པོ་ལི་དེ། ག་རེ་རེད། ལྟོས་དང་། ཨོ་ཏག་ཏག་ལེབ་ཊོབ་ལྟོས་དང་ལེབ་ཊོབ། ཨ་མ་མ། ལེབ་ཊོབ་ཁ་མེད་དེ་མེད་ཚོང་ཁང་གཞན་པ་ཅིག་སླེབས་བསྡད་ཡོད་རོ། DK ཨི་ལེག་ཊོ་ནིག་གི་ཚོང་ཁང་གཞན་པ་ཅིག་ཁ་ཅིག་ཡ་ག་ལ་ཏིས་ཀོམ་པེག་སའིཛ་འདྲ་ཅིག་རག་མ་སོང་ཡོད། ཨ་ནི་ང་ཚོ་གི་ཀོམ་པེག་སའིཛ་ཅིག་འཚོལ་ག་ལ་ཨ་ནི་ཁོ་ཡར་མར་འཁྱེར་ལས་སླ་པོ་འདྲ་བྱས་ཡོད། གཞན་པ་ཁ་ཤས་ཆེན་པོ་ཆེན་པོ་རྐྱང་རྐྱང་འདུག་ད་ང་ཚོ་གི་འདི་འདྲ་འདྲ་ཉོ་ཐུབ་ས་མ་རེད་ཡོད། འདི་ཚོ་ག་རེ་ཨེ་པལ་གི་འདི་འདྲ་འདུག་དེ་འདྲ་ང་ཚོ་ཉོ་དགོས་ཡ་ཡོད་མ་རེད་རོ། ང་ཚོ་མེན་ཏོག་ཏོ་བ་ཇེཊ་ཕ་རེན་ཌི་ང་ཚོ་རོགས་འདིར་འདུག་ང་ཚོ་ལམ་ཁ་འདིར། འོ་ཅི་ང་ཚོ་HP ག་ཅི་འདུག་ད། དང་པོ་ང་ཚོ་i3ཉོ་བསམ་ཟེར་ར། i3གི་པ་རའི་སི་ག་ལ་ཡོད། i5ལ་ཡོད་ཡོད། ཨ་ནི་ཀོམ་ཕོར་ཊེ་བལ་ཡོད། ཀོམ་ཕོར་ཊེ་བལ་ཡོད་ཆུང་ཆུང་ཡག་པོ་དཔེ་ར་ཡོད་ར། ཨ་ནི་མཉམ་དུ་སི་ལིག་འདི་བྱས། འདི་ཡོད་ར། སར་ཕེ་སི་ཡོད་ར། དཔེ་ཡག་པོ་འདུག་ཡ། གཞན་པ་དང་པ་འདི་ཚོ་སར་ཕེ་སི་ལྟ་དང་དེ་འདི་ཤོད་དང་། འདི་ཚོ་སར་ཕེ་སི་ལྟ་དང་ཡ། འདི་ཚོ་ཚང་མ་ཡོད་ཆེན་པོ་བྱས་ར། ཨོ་རྣམ་པ་ཚོ་ད་ང་ཚོ་ལ་སི་ལ་འདི་ཆགས་སི་ཡ་དེ་ག་ལ་བ་རེད། འདི་ཕའི་ནལ་ཆགས་སི་རོ། ཁ་ཅིག་ལ་ན་འདི་ཡང་ཀོམ་ཕོར་ཊེ་བལ་ཚ་བོ་ཞུ་འདུག་ར། ཀོམ་ཕོར་ཊེ་བལ་ཚ་བོ་འདུག་ཨ་ནི་དཔེ་ཡག་པོ་འདུག་ར། དཔེ་ཡག་པོ་འདུག་དོ། ཨ་ནི་ད་ང་ཚོ་འདི་ཉོས་རེད། གཞན་པ་ང་ཚོ་དཔེ་ཆེན་པོ་འདུག་ཡ། ཆེན་པོ་ཆེན་པོ་དགོས་མི་འདུག་ཨ་ནི་ང་ཚོ་i3གི་པོ་རོ་སེ་སར་གི་པེ་ཤ་ག་ལ་ཡོད། i5པོ་རོ་སེ་སར་འདི་རག་ཡི་འདུག་ར། अब वो भी वो सही है, रिफर्बिश्ड है, कुछ भी है। ནོར་བུ་ཚེ་རིང་། ག་ཅི་དེ་ད། ག་རེ་ཁྱེར་སླེབས་འགྲོ་དེ་ཁྱེད་རང་ལ། ཧ་ཝ་ས་ང་དེ་ཤོ་པིང་བྱེད་སླེབས་དེ་དེ་སོང་དེ་དེ། གང་ཟག་ཁྱེར་དེ་དེ་ད། ཁྱེད་རང་དགའ་ཤོས་གང་ཟག་ཁྱེར་དེ་ད། ཀམ་པལ་འདུས་མི་འདུག་གི། ཀམ་པལ་ད་ལྟ་གཡོགས་སོང་ད་ང་ཉལ་ག་ལ་ཟིན་ཉལ་ག་རེ་བསྡད་འགྲོ་དེ་ནོར་བུ་ཚེ་རིང་། Any guess? Any guess? ཨ་ནི་དཀའ་ལས་རྒྱན་འགྲོ་ཡོད་འདུག་བ་བོ་རེད། ཆུ་ཚོད་4་5་ལས་ཀ་གྲོལ་ལམ་སང་ར་ང་དང་བི་ཌིའོ་གཉིས་ཨ་ནི་སར་པ་རའི་སི་ཁྱེར་འགྲོ་ཡོད་འདུག་ར་ཡ། ག་ཚོད་དཀའ་ལས་རྒྱག Oh my God ཆུ་ཚོད་4་ཙམ། Thank you ལ་འོར་ད་ང་ལ་Thank you ལ་མེ། ཨ་ཛོ་ནི། ག་རེ་པ་འགྲོ་འདི། འདི་ན་ཡོད། ལ་ད། क्या होगा इसमें? འདི་ག་རེ་ཡོད་འགྲོ་འདུག་ཁྱོད་རང་བེད་སྤྱོད་ཡོད་རྒྱུ་ཅིག་རེད། ཇོ་བོ་ལ་ད། གེས་ག་ད་གེས་ཅི་ད། གེས་ཅི་ད་ཅིག་ཅིག་ག་རེ། ཐེབ། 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 ཐེབ་ཏུ་ནི། ཐེབ་འདྲ་བོ་འདུག་ཐེབ་འདྲ་བོ་འདུག་ལ་ཤ་ད། ཨོ། दिखा दे अभी। अब दिखा दो, अब दिखा दे। सस्पेंस। सस्पेंस। दिखा दे भाई। दिखा दे भाई। ओ हो हो, दे। लैपटॉप। मैंने उसे बोला ना। मेरी बात सच निकली। ལེབ་ཊོབ་རེད་ད། HP ག་ཅི། ཁྲིག་ཡིན་ད་ཨ་མ། ཨ་ཅེ་ཤི་ཁྲིག་ཡིན་ད། ནའོ་འགྲོ་ཟེར། ད་ད་ན་ཏིས་ཀོ་ཁ་པེ་ཇོ་དང་པོ་དང་པོ་ཁ་པེ་ཇོ་ད་ལེ། ནོར་བུ་ཚེ་རིང་को पढ़ाई करने के लिए ཁོ་རང་ཡི་གེ་སྦྱང་ཡ་ལ་ཡིན་གཅིག་མིན་གཅིག་ང་ཡི་བསམ་བློ་ཞུ་ད་ཡིན་ང་ད་ཨ་ཡེ་ཤྲོ་མ་གི་ཁྱོ་ག་ཅོ་བི་ཌིའོ་ཨ་ནི། ཨ་ནི་ང་ཚོ་མེན་ག་རེ་བསམ་སྟངས་ཡིན་ལབ་ན། ད་ཁོ་རང་ནོར་བུ་ཚེ་རིང་ཁོ་རང་ཡི་གེ་སྦྱང་ཡ་འདོད་པ་དང་། ཨ་ནི་ཁ་སང་ད་ཁོ་རང་ཁོ་རང་བེཆ་མེཊ་ཡོད་ར་སྙིང་རྗེ་པོ་གང་ཟག་གི་འབུམ་གཅིག་ཚ་སྐུར་འདུག་ཨ་ཡ། ད་ང་ཚོའི་བསམ་བློ་བཏང་ཡ་གི་ཨེཊ་ལིསཊ་འོ་འདི་ནས་པེ་ཤ་ཏིས་ཅིག་འགྲོ་སོང་བཏང་བྱས་ཨ་ནི་ཅིག་བྱས་ན་བསམ་སོང་། ད་ལྟ་ད་ངས་འདི་ནས་བཏང་བྱས་འདུག་ར། ཨ་ནི་ང་ཚོ་ཡི་རྗེས་ལ་འདི་བྱེད་ཆོག་ར་མ་རེད། ཡིན་ན་ཡང་ཁོ་རང་ཡི་གེ་སྦྱང་ཡ་ཅིག་རག་ན་བསམ་ནས་ཡོད། ཨ་ནི་ཁ་སང་པེ་ཤ་འབྱོར་འདུག་ཨ་ཡ། འོ་བྱས་ནས་ངས་ཀྱི་བསམ་སི་ཀི་ཁོ་རང་ཅིག་ཉོས་བཞག་ན་བསམ་སི། ཨ་ནི་ད་ལྟ་ལོ་ལེབ་ཊོབ་དཔེ་སྙིང་རྗེ་མོ་ཡག་པོ་ཉོས་ཡོད་ད་རིང་། ཞུ་དགའ་སོང་རོ། Oh my goodness དཀོན་མཆོག་གསུམ། ཅིག་འགྲོ་རེད་ཡ་མ། ནོར་བུ་ཚེ་རིང་དེ་ད་ཁྱོད་རང་ཨོ་པན་བྱས་པས་དེ་ནས་ལེན། ཨ་ལེ། Let's go. ओहो, बहुत बहुत हार्ड है भाई। ནོར་བུ་ཚེ་རིང་དེ་ད། ཕོན་འདི་འདིར་ཅར་ཇར། ཅར་ཇར་འདི་དང་། འདི་ཤུ་གུ་ཅིག་ཚ་སོང་། དེ་ནོར་བུ་ཚེ་རིང་། ལེབ་ཊོབ། HP ག་ཅི། ཀོམ་ཕོར་ཊེ་བལ་ཡག་པོ་ཡོད། ཆེན་པོ་ཆེན་པོ་མེད་རྒྱུ་ཡོད། ཏག་ཏག་འགྲོ་ཅི་མི་འདི། ཁྱེད་རང་ཨོ་པན་བྱེད་དང་། ཏིས་ཅིག་ཅར་ཇི་ཡོད་བསམ་སི་ཏིས་ཅིག་དང་། ཅར་ཇི་ཡོད་ར་ཏིས་ཅིག་ད་ཡོད་བསམ་སི། ཅར་ཇི་ཕྱིན་མ་རེད། ཨོ་ཁེ། ལེབ་ཊོབ་ཡ། དཔེ་ཆེན་པོ་ཡོད་ན་དཔེ་ཡག་པོ་མི་འདུག་ཡ། ཏག་ཏག་འགྲོ་ཤག་ཨ་ནི་སི་ཀི་རིན་འདི་i5་གི་ཇེ་ནེ་རེ་ཤན། i5་པྲོ་སེ་སར་ཡ། ད་ལྟ་i7་བར་སླེབས་ཚར་དང་། i3་ང་ཚོ་ལྟ་ཡ་ཕྱིན་ད་ཡིན་ནའི་i3་དང་i5་ལ་པེ་ཤ་ཞེ་དྲག་ཁྱད་པར་མི་འདུག་ར། ང་ཚོ་ཡི་འདི་ཆེ་ཆེར་ཚོ་བ་འདི་ཨོན་ཅིག་བྱུང་། ཨོ་ཡ། ཨོན་བྱས་མི་འདུག་ཨོ་དེ་ཨོན་བྱས་སྟེ་ཁོས་སྟོན་དང་། ཨོ་ཡ། ད་ཁྱེད་རང་ཡི་གེ་སྦྱང་ཡར་ད་ལོ། ཡི་གེ་གང་མང་མང་སྦྱང་། ཁྱེད་རང་རོགས་པ་མང་པོ་རག་ཡོད་དོ། ངེད་ཀྱིས་ད་བསམ་སྐྱིད་ཁྱེད་རང་བེད་སྤྱོད་ཡོད་རྒྱུ་ཅ་ལག་ཅིག་ད་ཉོ་འོ་འདུག་བསམ་སོང་། ཨ་ནི་ཁྱེད་རང་ཕོན་འདི་ད་ཁྱེད་རང་བེད་སྤྱོད་བཏང་ཡ་ར་མཉམ་དུ་ཡི་གེ་སྦྱང་ཡ་འདི་ཡག་པོ་འདུག་བསམ་སོང་། ཨ་ནི་ངེད་ཀྱིས་འདི་བྱས་ཡིན་པ། མཉམ་དུ་དེ། तुम्हारे लिए पिज्जा भी लेके आया हूँ भाई, देखो। देखो, तुम्हारा जो भी खुश वाला चीज है, पूरा लेके आया हूँ भाई। ར། དེ་ལ་ཁྱེད་རང་གི་པི་ཛ་ཁྱེར་ལེ་རང་ཚོའི་དེ་རིང་། དེ་ལ་ཁྱེད་རང་དགའ་ཤོས་པི་ཛ། ལ་པི་ནོ་པི་ཛ། མ་ན་ལི་ག་ཞིག་ཊོབ་ར། དཔེ་ཞིམ་ཉོ་བར་ཅི་འདི་ག་ཅིར་ཁ་རེ། ཅི་ཀིན་ག་ཅིར་རེད། ཅི་ཀིན་ག་ཅིར་རེད། དཔེ་ཞིམ་ཉོ་བར་ཅི་ས་ཡིན་ས་ལོ། ལོ་དེ་ལ་ཤ་ཡིན་ད་ལོ། ཁྱེད་རང་ས་ཡིན་ལྷོད་ལྷོད་ཅི་ནི་ས། འདི་འདི་འདི་ཁྱོད་ལ་འདི་དགོས་དོ་ཡ། མའུ་སི་ཡ། ད་ནི་འདི་བེད་སྤྱོད་བཏང་ལ་མའུ་སི་དགོས་ར། མའུ་སི་གསར་པ་གསར་རྐྱང་ཉོས། འདི་ཝ་ཡར་ལེ་སི་མའུ་སི་འདི་འདི་འདི། སྒོར་མོ་400་སྤྲད་པ། རྗེས་ལ་ནི་ཁྱོད་རང་ཡག་པོ་ཕྱིན་བེད་སྤྱོད། ཁོ་ལ་ཊེ་བལ་གཅིག་བཟོ་འོ་འདུག་ར། ཚོར་བ་ག་འདྲ་འདྲ་ཞིག་འདུག་དེ་རིང་ཨེ་འདྲ་ཨེགས་པེག་བྱས་མེད་ལེབ་ཊོབ་ལི་རེད། ཐེངས་མ། ཨེ་འདྲ་བྱས་མེད། ཡིན་ན་དེ་ལེབ་ཊོབ་རང་དྲང་པོ་བཤད་ད་ཁྱོད་རང་དགའ་སི་དགའ་མ་སི་དྲང་པོ་བཤད་ད། དེ་རིང་ད་ཕར་སི་ཊི་ཊའིམ་ངའི་ཀེམ་ར་ལ་ལབ་དེ་ཁྱོད་ནི་ངའི་ལས་ཀ་ཡག་པོ་བྱས་ཤེས་མ་སི། དེ་ཁོ་དངོས་གནས་དགའ་དེ་ཤེས་ཆོ་རེད། ये बहुत खुश हो गया आज। ཡོད་དགའ་དེ་ཤེས་ན་གི་ངས་མཐོང་གོ་དུ་གདོང་པ་འདའ། ཏིས་ནོ་ཟེར་ནས་ངས་མཇིང་པ་ཨེ་འདྲ་བཀྱག་ནས་ལབ་དང་། དངོས་གནས་དགའ་ས་དྲང་པོ་བཤད་ད་གི་ན། भाई एक बार तो ये छोटे बच्चे ने अच्छा काम किया ना। हाइट छोटा वाला आदमी ने ना। ཨ་ནི་ཁྱེད་རང་བེད་སྤྱོད་ཡག་པོ་བཏང་ལ། ཨ་ནི་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་དགོས་ད། ག་ཅི་ན་བེད་སྤྱོད་མང་པོ་བཏང་ན་དེ་གམ་གྱི་ཀླད་པ་ནང་སློབ་སྦྱོང་ལི་ར། ཨ་ནི་དེ་གམ་གྱི་ཁྱེད་རང་འདི་ལེབ་ཊོབ་ག་ཅིག་ཝེ་ལིའུ་ཧའི་བྱེད་དགོས་ར། གཞན་པ་ཅིག་བེད་སྤྱོད་མ་བཏང་ན་ཁོ་ཡང་ལེབ་ཊོབ་གསར་པ་རང་འཇགས་ལྷག་དེ་ར། རྟག་པར་བེད་སྤྱོད་བཏང་ཨ་ནི་ཡི་གུ་སུ་ཅིག་ཡག་མ་ར་ཡང་ཁྱོད་རང་རང་བེད་སྤྱོད་བཏང་གི་ར། ཨང་གི། खुश हो गया भाई, बंदा खुश हो गया आज। Thank you. ཨ་ནི་ང་ཨ་རི་གཉིས་དཀའ་ལས་རྒྱག་རྒྱུ་འགྲུབ་ཡག་པོ་འགྲུབ་སྟ་ཁ་ཅིག་ཁོ་རང་དགའ་དེ་ཞིག་སྙིང་རྗེ། ཡག་པོ་ཕྱིན་ལྕགས་པོ་ཕྱིན་ཉར་ལོ། ད་འདི་དམ་ཤོས་འདི་ད་ཁྱེད་རང་ཡི་གེ་ཟུར་ལ་བཞག་ལེབ་ཊོབ་དེ་དེ་ལ་བཞག་ཨ་ནི་རྗེས་ལ་པཱ་ལགས་ལ་འདི་ཞིག་ལ་དེ་ལ་ཊེ་བལ་ཅིག་བཟོས་ལ་ཁྱེད་རང་མའུ་སི་དེ་བེད་སྤྱོད་བཏང་ཡ་ར། དེ་ཅར་ཇར་དེ་འདུག་ད། དེ་ཅར་ཇར་སོང་ཅར་ཇར་ཡིན་གཅིག་མིན་གཅིག་དགོས་རེད་དེ་ཁ་སང་ད་ལྟ་ག་ལེ་ག་ལེ་བྱས་ནས་སྟོན་དགོས་ར། འདི་དེ་འདི་ན་འདུག་ཁྱེད་རང་ལྟ་དེ་ཅར་ཇར་འདི་ད། Okay. ཨ་ནི་འགྲོ་རེད། Guys, the surprise is the fully accepted ཆགས་སྐོར་ཡོད་དགའ་དེ་ཤ། ང་ད་ལྟ་ཁ་ལག་ཅིག་ཟ། དེ་རིང་almost like office hour 9་hours བྱས་and then 4 5་hours དེ་ཕར་ཚུར་འགྲོ་འདི་ཉོས་ཡིན། ཨ་ནི་ཨེ་འདྲ་བྱས་ད་ང་ཆུ་ཚོད་almost like ཆུ་ཚོད་10་པ་ཟིན་འགྲོ་འདུག་ཨ་ནི་ཁ་ལག་ཅིག་ཟ་ཨ་ནི་ཡ་དགོན་པ་ལོག་འགྲོ་ཡ་ཡིན་ར། And this is my life. ཨ་ནི་སྐྱིད་པོ་འདུག་ལའིཕ་ནང་ལོགས་ལ་ཡག་ཅིག་བྱེད་ཡ་འདོད་པ་སླེབས་རྒྱུ་དེ་ཏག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 ་བྱེད་དུས་སྐབས་སུ་ར། ཨ་ནི་ནོར་བུ་ཚེ་རིང་སྐྱིད་པོ་ཡོད་ན་ད་ང་ཚོའི་སྐྱིད་པོ་འདུག་ར། ཨ་ནི་ཨེ་འདྲ་འགྲོ་རེད། Guys, and see you in another video. ཨ་ནི་thank you for supporting ཡར་འོང་ན་འོ་རང་ཚོ་གི་དོན་དག་ལ་everything can be fulfilled ཡོད་ཚང་མ་fulfill ཆགས་ཡོད་འདུག་ར། ཨ་ནི་thank you so much. See you next vlog. ར་ཡ།